བྱ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་ཆེ་བཏབ་ན། ལམ་པོ་ཆེ་མེད་བྱང་ཆུབ་སངས་རྒྱས་ཉིད། སྐྱེ་དགུ་མ་ལུས་བདག་གིས་ཐོབ་པར་བགྱི། རྒྱལ་བ་ཀུན་གྱི་སྲིད་ཞིའི་སྡོང་པོ་པ། བདག་གིས་མི་འབྲལ་ཀུན་ཏུ་བཟང་ཞེས་བྱ། དམིགས་པ་འདི་དང་མཚུངས་པར་བགྱིས་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག་པ། བསྔོ་བ་བཟང་པོ་བགྱིས་པ། ད་དེ་རིང་ད་ལྟ་དེ་ལ་མཆོད་འབུལ་ཚོགས་ཡ་དེ་ཨ་ནི་ད་ལྟ་སྤྲུལ་སྐུ་ཀུན་དགའ་རྡོ་རྗེ་མཆོག་གིས་ད་སྐུ་གྲོངས་ནས་ནི་ཞག་49་དེ་འཁེལ་གྱི་ཡོད་རེད་བ། དེ་གི་དེ་རིང་ད་དེ་མཆོད་འབུལ་ཚོགས་པ་རེད། ཨ་ནི་ང་རང་འདྲ་བོ་ཞིག་ལ་མཚོན་ན་ང་རིན་པོ་ཆེ་མཇལ་མྱོང་མེད་རེད་བ་ལ། ཡིན་ནའི་ད་རིན་པོ་ཆེ་གི་ལོ་རྒྱུས་གནས་སྟངས་དེ་ཚོ་གོ་དུས་དཔེ་སེམས་གཏིང་ནས་ང་དཔེ་བློ་ཕམ་ཆེན་པོ་སྐྱེས་སོང་ར། ད་དེ་འདྲ་གི་ད་མི་སྣ་ཅིག་དེ་འདྲ་འདས་གྲོངས་སུ་ཕྱིན་པ་དཔེ་ཕངས་པོ་རེད་དྲན་གྱི་འདུག་ར། ད་རིན་པོ་ཆེ་གི་ལོ་རྒྱུས་ང་ཞིབ་ཚགས་པོ་ད་ཤེས་ཀྱི་མེད་ར། ཡིན་ནའི་རིན་པོ་ཆེ་རྒྱ་གར་ལ་ཕེབས་བྱས་ད་དགེ་བཤེས་ཐོན། ཨ་ནི་རྗེས་ལ་ཕར་ལོག་ཕེབས་བྱས། རིན་པོ་ཆེ་ཨ་མདོ་རེད་འདུག་ལ། ཨ་ནི་བོད་གང་ས་གང་ལ་ཅིག་དྭ་ཕྲུག་སྤུ་གུ་ཆུང་ཆུང་གི་སློབ་གྲྭ་བཙུགས་ཡ་རེད། ཨ་ནི་དགོན་པ། ཨ་ནི་སྤྱི་ཚོགས་ཞབས་ཞུ་ཅིག་དགེ་སོང་ང་དེ་གསར་བཞེངས་གནང་། སྤྱི་ཚོགས་ཀྱི་ཞབས་ཞུ་ཧ་ལས་མང་པོ་མང་པོ་གནང་འདུག་ར་ལ། ཨ་ནི་ད་རིན་པོ་ཆེ་འདུག་བྱས་བྱས་འདས་གྲོངས་སུ་ཕྱིན་པ་དཔེ་ཕངས་པོ་བྱུང་ཞུ་ཡ་ཡིན། དེ་སྔོན་ལ་འདི་འདྲ་ཁ་དོག་མཐུན་ཚོགས་ཀྱི་རི་མོ་བྲིས་ལྡེབས་རིས་བྲིས་ཀྱི་ལས་འགུལ་ཅིག་སྤེལ་འདུག་དེའི་གསལ་བསྒྲགས་དང་རིན་པོ་ཆེ་འདས་གྲོངས་སུ་ཕྱིན་པའི་གནས་ཚུལ་དེ་དུས་ཚོད་གཅིག་པ་དུས་མཉམ་འདྲ་བོ་ཞིག་འཁེལ་སོང་། ཨ་ནི་དེ་དུས་ཀྱི་སྐབས་ལ་ངས་ཧོང་ཀ་རིན་པོ་ཆེ་གི་རི་མོ་ཞིག་བྲིས་ན་འདྲ་བོ་དྲན་སོང་། ཏག་ཏག་དེ་རྩིག་པ་གི་ཆེ་ཆུང་དང་ག་རེ་ལབ་དགོས་རེད། ཅིག་རི་མོ་དེ་ཚོ་དཔེ་ཡག་པོ་ཆགས་སོང་ར། ཨ་ནི་ད་ལྟ་ངེད་ཀྱི་རི་མོ་བྲིས་རྒྱུ་དེ་ད་རིན་པོ་ཆེ་གི་ག་རེ་ལབ་དགོས་རེད། ད་བཀའ་དྲིན་རྗེས་དྲན། རིན་པོ་ཆེ་གི་རྗེས་དྲན་གྱི་ད་རི་མོ་ཅིག་བྲིས་ཡོད། རི་མོ་དེའི་མིང་ལ་ངེད་ཀྱིས་ད་ Stolen Dreams ཞེས་བཏགས་ཡོད་རེད་བ། ཅིག་ཡར་མར་ཊུ་རི་སི་ཊི་དེ་འདྲ་སླེབས་ར། ཁོང་ཚོ་སྐད་ཆ་དྲིས་དུས་ག་ལ་ཅིག་ལོ་རྒྱུས་བཤད་ཡ་ཡོད་པ་འདྲ་བོ་ཅིག་འདི་ཞིག་བྲིས་ཡོད།